ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་13་དང་ཕྱི་ལོ་2022་ལོའི་ཟླ་བ་9པའི་ཚེས་8་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་གིས་བོད་ནང་བཙན་དབང་གིས་DNA་དཔེ་མཚོན་བསྡུ་ལེན་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་བའི་སྐོར་དང་། སུད་སི་སྐུ་ཚབ་དོན་གཅོད་ཀྱིས་ལྷོ་ཏི་རོལ་དེ་བཞིན་རང་སྐྱོང་མངའ་ཁུལ་ཆགས་ནས་ལོ་ངོ་50་འཁོར་བར་འཚམས་འདྲི་ཞུས་པའི་སྐོར། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་གོ་རྟོགས་དང་ཚོགས་མིའི་ཐོ་འགོད་ཞུ་ཕྱོགས་ཀྱི་ལོ་འཁོར་ཚོགས་འདུ་ཚོགས་གནང་བའི་སྐོར། བན་དྷ་ར་ས་གནས་འཐུས་ཚོགས་སྐབས་11པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་ནང་རྒྱ་ནག་གཞུང་གིས་བཙན་དབང་གི་ཐོག་ནས་བྱིས་པ་གཙོ་བོར་གྱུར་བའི་བོད་མི་ཚོའི་DNA་དཔེ་མཚོན་བསྡུ་ལེན་བྱེད་བཞིན་པའི་གནས་ཚུལ་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་ནས་སྐྱོན་བརྗོད་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སུའང་གནད་དོན་འདི་དང་འབྲེལ་བོད་མི་ཚོའི་བདེ་འཇགས་ཐོག་ལ་བློ་འཚབ་བཏོན་ཡོད་པ་རེད། རྒྱལ་སྤྱིའི་ཚོགས་སྡེ་ཁག་གིས་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་ལས་གཞི་འདི་ཡིས་བྱིས་པའི་སེམས་ཁམས་ཀྱི་བདེ་འཇགས་གཙོ་བོར་གྱུར་བའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཁག་ལ་རྡོག་རོལ་ཚབས་ཆེ་གཏོང་བཞིན་ཡོད་པ་གསུངས་ཀྱི་འདུག Human Rights Watch ཞེས་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་སྙན་ཐོ་བཏོན་པའི་ནང་། རྒྱ་ནག་གཞུང་གིས་ཁྲིམས་འགལ་བྱེད་མཁན་རྩད་གཅོད་བྱ་རར་དམིགས་ཏེ། བོད་ནང་ཕྱི་ལོ་2019་ལོ་ནས་བཟུང་ལྟ་ཞིབ་ཀྱི་ལས་གཞི་ཤུགས་ཆེ་སྤེལ་ཡོད་པ་དེའི་ཁོངས་སུ། བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ཙམ་དུ་མ་ཟད། བོད་ས་ཁྱོན་ཡོངས་སུ་བཙན་དབང་གིས་ལོ་ཆུང་ཕྲུ་གུ་ཚུད་པའི་བོད་མི་ཚོའི་DNA་དཔེ་མཚོན་བསྡུ་ལེན་བྱེད་བཞིན་ཡོད་པ་འཁོད་འདུག་གཞན་ཡང་། ཨོ་སི་ཀྲི་ལི་ཡའི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གིས། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ལ་དམིགས་ཏེ་DNA་དཔེ་མཚོན་བསྡུ་ལེན་བྱས་པ་དེར། རྒྱལ་སྤྱིའི་ཁྲིམས་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱིས་པ་རྣམས་ཀྱི་ཐོབ་ཐང་སྲུང་སྐྱོབ་ཆེད་དུ་བཞག་པའི་ཁྲིམས་སྒྲིག་དོན་ཚན་16པ་དང་འགལ་གྱི་ཡོད་པ་གསལ་སྟོན་གནང་འདུག་ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ཐོག་ལ་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་བགྲོ་གླེང་གནང་སྐབས། གནད་དོན་འདིའི་ཐོག་བློ་འཚབ་ཤུགས་ཆེ་གནང་ཡོད་ལ། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་མོས་མཐུན་མེད་པར་DNA་དཔེ་མཚོན་བསྡུ་ལེན་བྱེད་བཞིན་པ་ནི། བོད་མི་ཐོག་ལ་ལྟ་སྲུང་ཤུགས་ཆེ་རུ་གཏང་རྒྱུར་དམིགས་པ་ཞིག་ཡིན་པ་དང་། དེ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་པ་གསུངས་ཡོད་པ་རེད། ཉེ་ཆར་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་ཁང་ནས་ད་ལྟ་བོད་ནང་ལ་བཙན་དབང་ཐོག་ནས་ཨ་ནི་བོད་མི་ཚོ་གི་DNA་རེད་བ། ཨ་ནི་དེ་གི་ད་ལྟ་བསྡུ་རུབ་བྱས་ལ་སོགས་པའི་གི་ལས་འཆར་ཞིག་སྤེལ་བསྡད་པ་ཅིག་མར་ཐོན་བསྡད་ཡོད་རེད། ཨ་ནི་འདི་གཞི་རྩའི་རྒྱ་ནག་གིས་བོད་དེ་གལ་ཆེན་པོ་ཡིན་པ་དང་། བོད་ཀྱི་གནས་སྟངས་དེ་ཁོང་ཚོས་ཀྱི་དེ་ད་བདག་བཟུང་བྱས་ཀྱི་གནས་སྟངས་དེ་ད་ལྟ་དཀའ་ངལ་འཕྲད་ཀྱི་ཡོད་པའི་གི་གནས་སྟངས་དེ་གསལ་བོ་རེད། འདི་དེ་ད་ལྟ་ལྟ་སྲུང་གི་བྱ་རའི་གི་ལས་འཆར་ཅིག་བ་ལ་ཅིག་ངོས་འཛིན་བྱས་ན་མ་འགྲིག་པ་དེ་ཡོད་མ་རེད་བསམ་གི། གང་ཡིན་ཟེར་ན། རྒྱ་ནག་གིས་བོད་ནང་ལྟ་སྲུང་བྱ་ར་དེ་ཤུགས་ཆེན་པོ་ཞེ་པོ་ཞིག་བཏང་བསྡད་ཡོད་རེད། ད་ལྟའི་གི་གནས་སྟངས་དེ་ད་ལྟ་ནག་ཉེས་ཅན་གྱི་མི་ཚོ་ད་དེ་འཇུ་བཟུང་བྱས་དང་དེ་འདྲའི་གི་གནས་སྟངས་ཐོག་ནས་ཡིན་ཟེར་ཁ་ལ་འཁྱེར་ཡོད་རེད་དེ། ཡིན་ནའི་གི་བྱིས་པ་ལོ་ཆུང་ཆུང་ནས་བྱས་བྱས་ཨ་ནི་དེ་བཙན་དབང་ཐོག་ནས་ད་ལྟ་ད་དེ་ཁྲག་གི་ད་ལྟ་དེ་རུ་བ་ད་ལྟ་DNA་sample དེ་ཚོ་དེ་བསྡུ་ཡས་དེ་ཚོ་ཨ་ནི་བོད་མིའི་གི་རང་དབང་དང་དེ་ཚོའི་ལ་རྒྱལ་སྤྱིའི་གི་ཁྲིམས་ལ་ད་དེ་རུ་བ་དེ་རྡོག་རོལ་བཏང་བ་དང་། རེད་བ། ཁྲིམས་ལ་བརྩི་སྲུང་མ་བྱས་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལྟའི་གི་འདིའི་གི་ལྟ་སྲུང་བྱ་ར་འདིའི་བར་ལ་བོད་མི་ཚོ་མ་འོངས་པ་ལ་ཡིན་པ་ནས་ཀྱི་འདི་གི་འགྲོ་བ་མིའི་ཐོབ་ཐང་ལས་འགལ་བའི་གི་གནས་ཚུལ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་བོད་ཀྱི་གི་བདག་དབང་འདི་རྒྱ་ནག་གིས་རྩོད་ལེན་བྱེད་པ་ནང་བཞིན་གྱི་འདིའི་གི་ཐོག་ལངས་ཕྱོགས་ཐོག་ལ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོད་པ་འདི་མངོན་གསལ་དོད་པོ་རེད། སྤྱི་ཟླ་9པའི་ཚེས་5་ཉིན་ལྷོ་ཏི་རོལ་གྱི་གྲོང་ཁྱེར་མི་ར་ནོ་ནང་ལྷོ་ཏི་རོལ་དེ་བཞིན་རང་སྐྱོང་མངའ་ཁུལ་ཆགས་ནས་མི་ལོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་གཞུང་འབྲེལ་མཛད་སྒོའི་ཐོག་ལ། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་ཕྱག་སྦྲེལ་ལས་བྱེད་སྐལ་ལྡན་མཚོ་མོ་ལགས་རྣམ་གཉིས་མཉམ་ཞུགས་གནང་འདུག་མཛད་སྒོའི་ཐོག་ལ་ལྷོ་ཏི་རོལ་གྱི་སྲིད་སྐྱོང་སྐུ་ཞབས་ཨར་ནོ་ཀོམ་པེ་ཆར་ལགས་ཀྱིས་གཙོས་པའི་ཨོ་སི་ཀྲི་ལི་ཡ་དང་ཨི་ཊ་ལི། ཀྲེན་ཊོ་རང་སྐྱོང་མངའ་ཁུལ། སྦེལ་ཇམ་སོགས་ནས་བློན་ཆེན་དང་སྲིད་འཛིན་སོགས་ཉེ་ཁུལ་ཡུལ་གྲུ་ཁག་གི་གནད་ཡོད་མི་སྣ་མང་དག་ཅིག་ལྷན་ཞུགས་གནང་བ་དང་། མཛད་སྒོའི་ཐོག་ལ་སུད་སི་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ངོས་ནས་ལྷོ་ཏི་རོལ་རང་སྐྱོང་མངའ་ཁུལ་གྱི་གཞུང་མང་གཉིས་ལ་འཚམས་འདྲི་ཞུས་པ་དང་སྦྲགས། མི་ལོ་25་གོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་ཆེས་ཐོག་མ་ཆིབས་བསྒྱུར་བསྐྱངས་པ་དྲན་གསོ་ཞུས་ཤིང་། ད་བར་ཡུལ་དེར་དཀའ་ཚེགས་དུ་མར་གདོང་ལེན་གྱིས་ཞི་བདེ་བསྐྲུན་ཐུབ་པར་འཚམས་འདྲི་ཞུས་འདུག་དེ་བཞིན་ལྷོ་ཏི་རོལ་རང་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཡོད་པ་བཞིན། བོད་མི་ཚོ་ཡང་དེ་ལྟ་བུ་མིང་དོན་མཚུངས་པའི་རང་སྐྱོང་ཐོབ་སྟེ། རང་དབང་གི་དཔལ་ལ་ལོངས་སུ་སྤྱོད་ཐུབ་པའི་རེ་འདུན་ཞུ་བཞིན་ཡོད་པ་སོགས་གསུངས་འདུག། His Holiness the Dalai Lama visited South Tyrol 25 years ago, the hope and the aspiration of the Tibetan people, which continues to be, is that we may one day enjoy a genuine autonomy in Tibet. ད་ག་ནང་བཞིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ས་གནས་སུ་ཨི་ཊ་ལི་བོད་རིགས་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་དང་ཡང་མཇལ་འཕྲད་ཀྱིས། ཁོང་རྣམ་པས་བོད་ཀྱི་བདེན་པའི་འཐབ་རྩོད་ལ་ད་བར་འགྱུར་བ་མེད་པར་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཡང་ཞུས་འདུག། ད་རིང་རེས་གཟའ་ཕུར་བུའི་ཉིན་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་གོ་རྟོགས་དང་ཚོགས་མིའི་ཐོ་འགོད་ཞུ་ཕྱོགས་ཀྱི་ལོ་འཁོར་ཚོགས་འདུ་འགོ་འཛུགས་གནང་ཡོད་པ་རེད། ཉིན་གསུམ་གྱི་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། འཕྲོད་བསྟེན་དྲུང་འཕར་བྱམས་པ་ཕུན་ཚོགས་ལགས། སྨན་བཅོས་ལྟ་སྐྱོང་ལས་གཞིའི་སློབ་སྟོན་པ་སྐུ་ཞབས་ཨ་ལོ་གུབ་ཏཱ་ལགས། འཕྲོད་བསྟེན་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས། སྨན་བཅོས་ལྟ་སྐྱོང་ཚན་པའི་འགན་འཛིན་པད་མ་གཡུ་སྒྲོན་ལགས། ད་ག་ནང་བཞིན་ས་གནས་ཁག་གི་སྨན་ཁང་གི་འགན་འཛིན་རྣམ་པ་དང་སྨན་ཞབས་པ། དེ་བཞིན་ལས་བྱེད་ཁག་ཅིག་བཅས་ཁྱོན་ཚོགས་བཅར་བ་47ལྷན་ཞུགས་གནང་ཡོད་པ་རེད། སྐབས་དེར་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གཙོ་བོར་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་བཞིན་དེ་སྔ་ཕྱི་ལོ་2012ལོ་ལ་དབུ་འཛུགས་གནང་ཡོད་པ་དང་། ལས་གཞི་འདི་བཞིན་འཕྲོད་བསྟེན་ཉེན་སྲུང་གཞན་དང་མ་འདྲ་བར་མི་མང་གི་བདེ་དོན་སླད་ཁྱད་མེད་ལས་གཞི་ཞིག་ཡིན་པ་གསུངས་སོང་། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ལམ་སྟོན་མར་གནང་བཞག། ད་དེ་འདྲས་བྱས་བསྡད་ན་འཕྲོད་བསྟེན་ལས་ཁུངས་ག་དུས་ཡང་ཡར་ལངས་ཐུབ་ས་མ་རེད། བྱས་ཙང་རྣམ་པ་ཚོ་འདིའི་སྒང་ལ་ཡ་ཨ་ནི་ཅིག་གི་སྲིད་ཇུས་ཅིག་བཟོ་དགོས་འདུག། པོ་ལི་སི་ཅིག་བཟོ་དགོས་འདུག་ཟེར་བྱས་ནས་མངགས་ནས་ཨ་ནི་འཕྲོད་བསྟེན་བཀའ་བློན་ཇོ་དཔལ་ཚེ་རིང་ལགས་ཨ་ནི་རྩ་བའི་མཁྱེན་རྒྱ་ཆེན་པོ་ཨ་ནི་ཉམས་མྱོང་ཆེན་པོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་གིས་ད་ཁོ་རང་དང་ཁོ་རང་གི་ལས་བྱེད་ཊིམ་གང་ཚང་འགྲོ་ཆེ་ཨ་ནི་འགུལ་སྐྱོད་ལོས་བྱས་ནས་སྐབས་དེའི་དུས་ཀྱི་དྲུང་ཆེ། དྲུང་འཕར་ཟུང་དྲུང་དྲུང་གཞོན་ཚང་མས་ཀྱི་རིག་པ་འདྲ་ཞིག་བཙུགས་བྱས་ནས་TMS་དེ་སླེབས་པ་ཅིག་རེད། TMS་དཔེ་ལྟ་ས་དེ་ཐའེ་ཝན་ལ་བལྟ་བ་ཡིན་གསུང་གི་འདུག། ཡང་རྒྱལ་ཁབ་ཡར་ཐོན་ཅན་གྱི་པོ་ལི་སི་མང་པོ་ཡོད་པའི་ནང་ནས་ཡག་སྒྲུག་བརྒྱབ་བྱས་ནས་དེ་གའི་པོ་ལི་སི་དེ་གའི་འདི་ད་འཕྲོད་བསྟེན་ལས་ཁུངས་ཀྱི་པོ་ལི་སི་ནང་ལ་ཡར་བླུགས་བྱས་ནས། ད་ང་ཚོའི་པོ་ལི་སི་འདི་ཁེ་ཕན་སྒོར་མོ་གཅིག་ཡོད་མ་རེད། ཕར་སྤྲད་ཡ་རྐྱང་རྐྱང་མ་གཏོགས། ཨིན་ཤོ་རན་སི་པོ་ལི་སི་གཞན་པ་དེ་གས་དེ་ཚོང་གི་ཆེད་དུ་བཟོ་གི་ཡོད་རེད་པ། དཔེར་ན་སྒོར་མོ་10ཡར་བསྡུས་ན་སྒོར་མོ་གསུམ་བཞི་ཅིག་ལས་བྱེད་ཀྱི་གླ། ཨ་ནི་ལས་ཁུངས་ཀྱི་རྒྱུན་གྲོན། ཨ་ནི་སྒོར་མོ་གཉིས་གསུམ་ཅིག་ཁེ་ཕན། དེའི་སྒང་ལ་ཡར་ཉར་བྱས་ནས་ཨ་ནི་བརྒྱ་ཆ་50ཅིག་ཨ་ནི་ཅིག་ཨིན་ཤོ་རན་སི་ཀམ་པ་ནི་ཁོ་རང་ལ་ཁེ་བཟང་ཡོད་བསྡད་པ་ཅིག། ང་ཚོ་དེ་མ་རེད། གཞན་ཡང་མཛད་སྒོའི་ཐོག་ལ་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་འོག་ལ་ཚོགས་མིའི་ཐོ་འགོད་ཀྱི་དམིགས་ཚད་ལོན་པའི་གཞིས་ཆགས་ཁག་ཅིག་ལ་ལེགས་གསོལ་ཕྱག་འཁྱེར་ཡང་གནང་ཡོད་པ་རེད། སྨན་བཅོས་ལྟ་སྐྱོང་ཚན་པའི་འགན་འཛིན་པད་མ་གཡུ་སྒྲོན་ལགས་ཀྱིས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་བཞིན་འགོ་བཙུགས་ནས་ལོ་10འགྲོ་བཞིན་ཡོད་པ་དང་། ད་ལྟའི་ཆར་ལས་གཞི་འདིའི་ནང་ཚོགས་མིའི་ཐོ་འགོད་གནང་མཁན་མི་གྲངས་24000ལྷག་ཡོད་སྐོར་གསུངས་པ་དང་འབྲེལ། ཚོགས་མིའི་ཐོ་འགོད་གནང་མཁན་མང་དུ་གཏོང་ཐབས་སླད་གོ་རྟོགས་རྒྱ་ཆེ་སྤེལ་རྒྱུ་ཡིན་པ་གསུངས་ཀྱི་འདུག། ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་ནང་ལ་སྨན་བཅོས་ལྟ་སྐྱོང་ལས་གཞི་དེའི་ནང་ལ་ཨ་ནི་ཚོགས་མི་གྲངས་ཚད་དེ་ད་འགྲིག་ཐག་ཆོད་ཅིག་ད་ཡོད་རེད་ལབ་ནས་ཞུ་ཡ་ཡིན། 24000ཅིག་ཡོད་དུས། ཨ་ནི་ཡིན་ནའི་ད་དུང་ང་ཚོ་མང་རུ་བཏང་ཡ་ལ་སྤྱིར་བཏང་གི་ས་གནས་ཁ་ཤས་ལ་གོ་རྟོགས་ཡག་པོ་མེད་པའི་གི་རྒྱུ་མཚན་དེ་རེད་ཤག་ཆགས་ཀྱི་འདུག་ར། ཨ་ནི་ཚང་མ་མང་ཆེ་ཅིག་མངའ་སྡེ་གཞུང་ནས་ད་ས་50000གི་སྨན་བཅོས་མཐུན་རྐྱེན་རག་གི་འདུག། འཕྲོད་བསྟེན་ཉེན་སྲུང་དེ་འདྲས་ལ་ཚུར་50000གི་མཐུན་རྐྱེན་རག་གི་འདུག་ལབ་ནས་དེ་འདྲས་རག་གི་ཡོད་ཞེས་དེ་འདྲས་ལ་མཐུན་འགྱུར་དེ་བཞེས་ཐུབ་པ་རོགས་ཅན་ད་ཡག་ཤོས་བྱས་ང་ཚོ་དེ་ལ་རྗེས་སུ་ཡི་རང་ཞུ་ཡས་རེད་དེ། ཡིན་ནའི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ཡང་ང་ཚོ་ཁ་ལོ་དེ་ལ་མཐུན་འགྱུར་ཡག་ཐག་ཆོད་ཡོད་རེད། དཔེར་ན་ཕྲུ་གུ་སྐྱེད་སྲིང་གི་དུ་མཐུན་འགྱུར་ཡིན་པ་རོགས་བྱས་ན་མངའ་སྡེ་གཞུང་གི་འཕྲོད་བསྟེན་ཉེན་སྲུང་ལས་ཡག་ག་དེ་ང་ཚོ་སྨན་བཅོས་དུ་ལྟ་སྐྱོང་ལས་གཞི་ནས་རག་ཡ་འགྲོ་ད་དེ་ནང་བཞིན་གྱི་ན་ཚ་མང་པོ་ཅིག་ཡོད་རེད། དེ་མངའ་སྡེ་གཞུང་གི་གནང་བཞག་རྒྱུ་ད་དེ་ནང་བཞིན་གྱི་སྒེར་པ་གི་འཕྲོད་བསྟེན་ཉེན་སྲུང་མང་པོ་རེད། དེ་ལས་ཡག་ག་སྨན་བཅོས་ལྟ་སྐྱོང་ལས་གཞི་ནས་རག་རྒྱུ་གི་ང་ཚོ་སྨན་བཅོས་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ང་ཚོ་མང་ཚོགས་ལ་འཕྲོད་བསྟེན་ག་ལ་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ཐོག་ལ་གོ་རྟོགས་མང་སྤེལ་ཡ་དང་འདི་ག་འདྲས་རེད་ཤག་དེ་འདྲས་འདི་ནང་བཞིན་གྱི་ད་ལོ་རུ་མཚོན་ན་རུ་མ་འོངས་པ་ང་ཚོ་ད་རྩིས་ལོ་2023དང་24ནས་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་འདི་གི་མི་མང་ལ་མཐུན་འགྱུར་བྱ་རེས་དེ་དངུལ་གཏན་འབེབས་བྱེད་རྒྱུ་དེ་ད་ང་ཚོ་མང་རུ་བཏང་གི་ཡོད་རེད། འབུམ་གཅིག་དང་ཕྱེད་ཀ་བར་དུ་བཟོས་ཀྱི་ཡོད་ར། བྱེད་དུས་ག་ལ་ད་དེ་རིགས་རུ་མཐུན་རྐྱེན་ད་ལྟ་བཟང་རུ་མང་པོ་ཞིག་བཏང་ཡོད་རེད། འདི་དེ་ཚོ་ཚང་མ་མི་མང་ལ་གོ་རྟོགས་ཡག་པོ་ཅིག་སྤེལ་དེ་ང་གལ་ཆེན་པོ་རེད་བསམ་གྱི་འདུག། གོ་རྟོགས་དེ་ཡག་པོ་མི་མང་མཁྱེན་པ་རོགས་ཅིག་ཡིན་ན་འདི་ཐོག་ལ་ཤུགས་རྒྱག་ཡ་དེ་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ངག་དབང་ཐུབ་བསྟན་ལགས་ཀྱིས་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་ལ་མང་ཚོགས་གང་མང་མཉམ་ཞུགས་ཡོང་བའི་རེ་སྐུལ་ཡང་ཞུས་སོང་། ལས་གཞི་འདི་ནང་ལ་ཡང་གང་མང་མང་ཅིག་འཛུལ་ཐུབ་ཡ་གི་ང་རང་ཚོ་ས་གནས་ཀྱི་ལས་བྱེད་རེད། ཨ་ནི་སྨན་བཅོས་ལྟ་སྐྱོང་གི་འབྲེལ་ཡོད་ལས་བྱེད་ཚང་མས་ཤུགས་རྒྱབ་དགོས་རེད། དེ་ནས་ས་ ས་གནས་འགོ་འཛིན་རེད། སྨན་ཁང་འགན་འཛིན་རེད། ཨ་ནི་གཞིས་གྲོང་ཁག་གི་སྤྱི་མི་ཕྱག་མཛོད་རྣམ་པ་ཚང་མ་གིས་ཤུགས་རྒྱག་དགོས་རེད། ཡིན་པ་ཡིན་ནའི་ང་ཚོས་ཤུགས་རྒྱག་ཡ་འདི་བྱས། ཨ་ནི་འདི་མཉམ་པོ་ལ་ཨ་ནི་ཁེ་ཕན་ཐོབ་མཁན་འདི་མི་མང་པོ་ཅིག་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཨ་ནི་སྨན་བཅོས་ལྟ་སྐྱོང་གི་བརྒྱུད་ནས་ཁེ་ཕན་ཐོབ་པ་མང་པོ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཀ་ནི་ངས་འདི་བརྒྱུད་བྱས་ནས་ད་དུང་མི་གང་མང་མང་ཨ་ནི་ལས་གཞི་འདི་ནང་ལ་ཡ་མཉམ་ཞུགས་གནང་རོགས་བྱེད་ཟེར་ནས་ངས་འབོད་སྐུལ་ཞུ་གི། ཐུགས་རྗེ་གནང་། རྒྱ་གར་དབུས་ཕྱོགས་བན་ད་ར་ས་གནས་འཐུས་ཚོགས་སྐབས་11པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག། དེ་ཡང་རྒྱ་གར་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྟན་འཛིན་ཡོན་ཏན་ལགས་ཀྱི་མདུན་ནས་བན་ད་ར་ནོར་རྒྱས་གླིང་གི་སྐབས་11པའི་ས་གནས་འཐུས་ཚོགས་ཀྱི་འདེམས་ཐོན་ས་འཐུས་ཚོགས་མི་11དང་། དེ་དག་གི་ཁོངས་ནས་ཚོགས་གཙོ་ཆོས་རྒྱལ་མཚན་ལགས་དང་ཚོགས་གཞོན་ཀརྨ་རྡོ་རྗེ་ལགས་བཅས་ནས་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་འདུག། ལས་རིམ་འདི་དང་བསྟུན་ནས་ས་གནས་ཁྲིམས་ཞིབ་པ་བསྟན་འཛིན་ཡོན་ཏན་ལགས་ཀྱིས་ས་གནས་མང་ཚོགས་ལ་སྔར་སྲོལ་བོད་ཀྱི་ཁྲིམས་ལུགས་ངོ་སྤྲོད་དང་དམངས་གཙོའི་འཕེལ་རིམ། བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་གྱི་བྱུང་རིམ་དང་ངོ་བོ། འགན་དབང་། གྲུབ་ཆ། ཁྲིམས་ཁོངས་ཁྱབ་ཚད་སོགས་ཀྱི་སྐོར་ལ་འགྲེལ་བརྗོད་ཡང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།